Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147 བོད་ཟླ་དྲུག་པའི་ཚེས་17དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་བརྒྱད་པའི་ཚེས་5གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་ན་གཞོན་གཙོ་བོར་གྱུར་པའི་ནང་ཆོས་དོན་གཉེར་བ་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་ཞིག་དབུ་འཛུགས་མཛད་པའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གི་བརྙན་པར་བཀོལ་ཆས་ཊིག་ཊོག་ཨ་རིའི་ནང་ལ་བཀག་སྡོམ་གནང་རྒྱུའི་ཉེན་བརྡ་བཏང་པའི་གནས་ཚུལ་དང་། ད་ག་ནང་བཞིན་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་གྱི་རིང་ལ་རྒྱ་ནག་གི་བཙོན་ཁང་གི་ནང་ལ་སྡུག་སྦྱོང་མནར་གཅོད་ཀྱི་དཀའ་སྡུག་མྱོང་མཁན་ཨ་མ་ཨ་བདེ་ལགས་སྐུ་གྲོངས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ལྟར་བོད་རིགས་ན་གཞོན་གཙོ་བོར་གྱུར་པའི་ནང་ཆོས་དོན་གཉེར་བ་ཚོ་ལ་ཆོས་འབྲེལ་གྱི་མཛད་རིམ་ཞིག་མུ་མཐུད་སྐྱོང་བཞིན་པ་ལྟར། འདི་ལོ་ཕྱི་ཟླ་བརྒྱད་པའི་ཚེས་4ནས་6གི་བར་ལ་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད་ནས་འཇམ་མགོན་བླ་མ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་བཀའ་ཆོས་ཀྱི་སྒོ་ནས་ཆོས་འབྲེལ་དབུ་འཛུགས་མཛད་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ལྟར་བོད་པའི་གཞོན་སྐྱེས་གཙོ་བོར་གྱུར་བའི་ནང་ཆོས་དོན་གཉེར་བ་ཚོར། ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་ཞིག་བསྐྱངས་གནང་མཛད་བཞིན་ཡོད་པ་ལྟར། ནང་ཆོས་ཚོགས་ཆུང་ངོས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་འདི་ལོ་སྤྱི་ཟླ་བརྒྱད་པའི་ཚེས་4ནས་6བར། མགོན་པོ་གང་ཉིད་ཀྱིས་རྒྱལ་བའི་གཟིམ་ཆུང་ནས་དྲ་ལམ་བརྒྱུད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་བཀའ་ཆོས་སྩལ་གནང་མཛད་བཞིན་ཡོད་པ་རེད། ཅི་ཞིག་སངས་རྒྱས་བཅོམ་ལྡན་འདས་ལ་དམིགས་བསལ་གྱི་ད་ག་སོགས་རེད་བོད་ཀྱི་བཀའ་དྲིན་ཆེ་བཀའ་དྲིན་དྲན་ཡག་དང་ཨ་ནི་མཁྱེན་རབ་དྲན་ཡག་དེ་ཚོ་གྲས་ཐུན་མོང་མ་ཡིན་པ་ཅིག་གི་ད་ག་སོགས་རེད། ཐུགས་དད་འཁྲུངས་ནས་ཨེ་ནོ་རྟེན་འབྲེལ་བསྟོད་པ་དེ་གསུངས་པ་རེད་ཅི་ཞིག་དེ་རིང་གསུང་ཆོས་ཀྱི་ཉིན་དང་པོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་སློབ་མ་རྣམས་ལ་ཐུགས་བརྩེ་བ་ཆེན་པོས་ཕྱག་ཚོད་གཅིག་ཙམ་གྱི་རིང་སྔོན་འགྲོའི་སྤྱི་བཤད་སྩལ་གནང་མཛད་པའི་སྐབས། དུས་རབས་21པ་དེའི་ནང་འཕྲུལ་རིག་དང་ཚན་རིག་བཅས་པ་ཡར་རྒྱས་ཤུགས་ཆེ་ཕྱིན་པའི་དུས་དེར། ཆོས་ལ་ངོས་འཛིན་ཞུ་ཕྱོགས་དང་། དེའི་ཕན་ཡོན། དེ་བཞིན་ཆོས་ཉམས་སུ་ལེན་ཕྱོགས་བཅས་པའི་སྐོར་ངོ་སྤྲོད་གནང་བའི་རྗེས། ད་ལྟའི་གནས་སྐབས་སུ་བཤད་སྒྲུབ་ཟུང་དུ་འབྲེལ་བའི་ནང་པ་སངས་རྒྱས་པའི་ཆོས་དེ་བཞིན་བོད་ཡིག་ནང་ཡག་ཤོས་ཡོད་པ་དང་། དེའི་ཁྲོད་སློབ་མ་ཚོས་ཚད་མ་རྣམ་འགྲེལ་གྱི་གཞུང་ལ་དམིགས་བསལ་ཐུགས་སྣང་དགོས་པའི་ལམ་སྟོན་འདི་ལྟར་ཞིག་སྩལ་གནང་མཛད་སོང་། བྱས་ཙང་ང་རང་ཚོ་སློབ་གྲྭ་ཁག་ཚོ་ཨ་ནི་བློ་རིག་སྔས་མ་ནས་ངས་དེ་བློ་རིག་བལྟས་ན་ཡག་པོ་འདུག་ཟེར་ནས་འདུག་འབོད་སྐུལ་བྱས་མྱོང་། ད་དེ་ནས་ཏོག་ཙམ་རིམ་པར་ཡར་མཐོ་རུ་བཏང་ནས་རྣམ་འགྲེལ་ལེའུ་གཉིས་པ་དེ་ཏོག་ཙམ་ལྟ་ཐུབ་ན། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ཟེར་ཡག་གི་ད་དོན་དག་ཡིན་རེད་མ་གཏོགས་བཀྲལ་ཡོང་དུས་ཧ་ལས་པ་རེད་ཤག་བྱས་ཙང་སངས་རྒྱས་ལ་ཡ། སྟོན་པ་སངས་རྒྱས་ལ་ཡ། འདི་ཡིན་མ་གཏོགས་བསམ་བློ་བཏང་ནས་ཕྱིན་པ་ཡིན་ན་དངོས་གནས་ཅིག་ཤེས་ནས་དད་པ་ཐོབ་ཡག་ཅིག་གཞན་ཡང་དེ་རིང་གི་གསུང་ཆོས་འདིའི་སྐབས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་མ་ཁག་ཅིག་དང་། རྡ་སྟེང་བོད་ཁྱིམ་སློབ་གྲྭའི་སློབ་ཟུར་ཁག་ཅིག་ལ་དོགས་འདྲི་ཞུ་རྒྱུའི་གོ་སྐབས་གནང་སོང་བས། ཁོང་རྣམ་པའི་ཁྲོད་ནས། ནང་པའི་རྣམ་ཤེས་ཀྱི་གཟུགས་ཅན་ལ་ཤུགས་རྐྱེན་སྤྲོད་ཚུལ་དང་། ཚན་རིག་གི་དབང་རྩ་དང་ཀླད་པའི་སྟོབས་ཀྱིས་ཕུང་པོར་ཤུགས་རྐྱེན་སྤྲོད་ཚུལ་གྱི་ཁྱད་པར་དང་། དེ་བཞིན་ཚན་རིག་པ་དང་ནང་པས་ཡིད་བློའི་རྣམ་གཞག་ལ་གཟིགས་ཚུལ་དང་འབྲེལ་བའི་སྐོར་སོགས་བཀའ་འདྲི་ཁག་ཅིག་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཁྱོད་སློབ་གྲྭ་ཕྲུ་གུ་ཁྱོད་རང་ད་ཅིག་ལོ་ཚོད་གཅིག་པ་ཡིན་པ་དེ་ཚོའི་ནང་ལོགས་ལ་ཡ་ཁྱོད་འདུག་ཞིབ་འཇུག་ཞིག་ད་ཅིག་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཨེ་ནི་འཕགས་པ་སྤྱན་རས་གཟིགས་མཁྱེན་ཟེར་རོ། ཨེ་ནི་མ་ཎི་བགྲང་ཡག་ད་ཨེ་ནི་བཛྲ་གུ་རུ་བགྲང་ཡག་ད་ཅིག་ཨེ་ནི་སྒྲོལ་མའི་གཟུངས་སྔགས་བགྲང་ཡག་རོ། དེ་འདྲའི་བྱེད་མཁན་དེ་ཚོའི་གྲས་དེ་སེམས་ཏོག་ཙམ་དཀའ་ངལ་འཕྲད་པའི་ཁ་ཐུག་ལ་སེམས་ལྷོད་པ་རོ་ཅིག་དེ་འདྲའི་ག་གེ་མེད་མཁན་དེ་ཚོའི་གྲས་དེ་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཨེ་ནི་དཔེ་འུ་ཐུག་བྱས་ཅིག་སྐད་ལོག་ཞེ་པོ་རྒྱག་མཁན་ཅིག་དེ་འདྲའི་ཁྱད་འདུག་མི་འདུག་དོ་སྣང་གི་འདུག་གས། དེ་ཡང་ད་ང་ཡང་སྐད་ཆ་དྲི་ཡ་དེ་མི་ཞེ་དྲག་ཡག་པོ་རེད། ད་དུས་རྒྱུན་དུ་དོ་སྣང་བྱེད་དགོས་རེད། ཉམས་ཞིབ་བྱེད་དགོས་རེད། ཁྱད་ག་རེ་འདུག་ག་ཤེས་སོང་ཨ། འདུག་སེ་ཨ། གཞན་ཡང་དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཨའི་ལན་ནས་ཡིན་པའི་ནོ་བེལ་ཞི་བདེའི་དེད་དཔོན་སྐུ་ཞབས་ཇོན་ཧུ་མེ་ལ་དགོངས་པ་རྫོགས་པ་དེ་དང་འབྲེལ་ནས་སྐུ་ཉིད་ཀྱི་སྐུ་ཟླའི་མཚན་ཐོག་ཐུགས་གསོའི་བཀའ་ཡིག་ཅིག་སྩལ་གནང་མཛད་འདུག་པ་དང་། དེའི་ནང་མགོན་པོ་གང་ཉིད་ནས་དམ་པ་དེ་ཐེངས་གཅིག་མཇལ་འཕྲད་གནང་མྱོང་ཡོད་པ་དང་། ཁོང་གིས་ཞི་བདེ་དང་འཚེ་བ་མེད་པའི་ལྟ་གྲུབ་གོང་སྤེལ་ཆེད་སྐུ་ལས་ཚད་མེད་བསྐྱོན་པ་དེ་དམ་པ་དེའི་མཛད་རྗེས་ཡུན་རིང་བར་གནས་རྒྱུ་ཡོད་པ་ཞིག་ཏུ་གྱུར་ཏེ་སྐུ་ཚེ་དོན་དང་ལྡན་པ་ཞིག་བྱུང་ཡོད་སྐོར་ཡང་བཀའ་སྩལ་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ད་རེས་ཉེ་ཆར་ཕྱི་ཚེས་3གྱི་ཉིན་མ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་ཆབ་སྲིད་བཙོན་ཟུར་ཨ་མ་ཨ་བདེ་ལགས་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ཨ་མ་ཨ་བདེ་ལགས་ནི་དེ་སྔ་1956གི་ལོ་ལ་བོད་ཀྱི་ནང་ལ་རྒྱ་ནག་དམར་ཤོག་བཙན་འཛུལ་དཔུང་དམག་ལ་ཁ་གཏད་དམག་འཐབ་གནང་མཁན་དཔའ་མོ་ཞིག་ཡིན་པ་དང་། ཁོང་ལོ་ངོ་27ལྷག་ཙམ་གྱི་རིང་ལ་རྒྱ་ནག་གི་བཙོན་ཁང་གི་ནང་ལ་སྡུག་སྦྱོང་མནར་གཅོད་ཀྱི་དཀའ་སྡུག་མྱངས་པའི་རྗེས་སུ་1987ལོ་ལ་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་འབྱོར་བའི་རྗེས་སུ་ཡང་རྒྱལ་སྤྱིའི་ནང་ལ་བོད་དོན་འཐབ་རྩོད་ཀྱི་ལས་འགུལ་མུ་མཐུད་སྤེལ་ཡོད་པ་སོགས་ཀྱི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་མི་གི་སྐྱ་རྫུན་བཤད་ཤོག་རེད། ང་ཚོ་བོད་པ་གི་བདེན་པ་རེད། བདེན་པ་ལ་འཛམ་བུ་གླིང་གི་རྒྱོ་ཤོག་ཟེར། ང་ཚོ་རྒྱལ་བ་རིན་པོ་ཆེ་སྐྱེ་པོ་ཏ་ལ། ཕྱི་ཟླ་8པའི་ཚེས་3ཉིན་བོད་ཀྱི་ཆབ་སྲིད་བཙོན་ཟུར་ཨ་མ་ཨ་ཏི་ལགས་བཞུགས་སྒར་རྡ་སའི་རང་ཁྱིམ་དུ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་དང་། ཁོང་གི་སྤུན་མཆེད་ཉི་མ་རྡོ་རྗེ་ལགས་ཀྱིས། དེ་རིང་ཞོགས་པ་ཆུ་ཚོད་2པ་དང་སྐར་མ་20་30ཟིན་ས་རེད། དེ་ནས་ཨ་མ་གྲོངས་འགྲོ་འདུག་དེ་ནས་གྲོངས་དེ་ལ་དབུགས་ཁ་ཤས་མ་གཏོགས་པ་འདྲ་མ་གཏོགས་ན་ཟུག་ཟེར་བ་ཁྱོན་ནས་མི་འདུག་ཨ་མ་ཨ་ཏི་ལགས་ནི་ཕྱི་ལོ་1932ལོར་ཁམས་ཉག་རོང་རྫོང་དུ་སྐུ་འཁྲུངས་པ་དང་། 1956ལོར་དཀར་མཛེས་ཁུལ་ནང་རྒྱ་ནག་གཞུང་གིས་དམངས་གཙོ་བཅོས་བསྒྱུར་ཟེར་བ་བཏང་བའི་སྐབས། དམ་པ་ཁོང་གིས་རྒྱ་དམར་བཙན་འཛུལ་བར་དམག་འཛིང་གནང་ཡོད་པ་དང་། ཕྱིས་སུ་རྒྱ་ནག་གཞུང་གིས་ཨ་མ་ཨ་ཏིར་བོད་པའི་བུད་མེད་ཀྱི་སྒྲིག་འཛུགས་བཙུགས་པ་ལ་སོགས་ལ་ཁ་གཡར་བྱས་ནས། ཕྱི་ལོ་1958ལོར་འཛིན་བཟུང་ཐོག་བཙོན་ཁང་འདྲ་མིན་ནང་ཁྱོན་མི་ལོ་27ཙམ་དཀའ་སྡུག་ཚད་མེད་མྱངས་ཡོད་པ་དང་། 1987ལོར་རྒྱ་གར་དུ་བཙན་བྱོལ་ཕེབས་པའི་རྗེས། ཁོང་གིས་ཨ་རི་གཙོས་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་བོད་ཀྱི་བདེན་པའི་གནས་ཚུལ་ཁྱབ་བསྒྲགས་ཤུགས་ཆེ་གནང་ཡོད་པ་དང་། དྲན་པར་འོས་པའི་ཨ་མ་ཨ་ཏིའི་འབོད་སྒྲ་ཞེས་པའི་རང་ཉིད་ཀྱི་ལོ་རྒྱུས་བཀོད་པའི་དེབ་ཞིག་ཀྱང་ལྗགས་རྩོམ་གནང་ཡོད་པ་མ་ཟད། སྐད་ཡིག་འདྲ་མིན་ནང་འགྲེམས་སྤེལ་གནང་ཡོད་པ་རེད་འདུག་ཨ་མ་ཨ་ཏི་ལགས་ད་ཆ་བཞག་པ་ཡིན་ན་ང་ཚོ་བོད་ཁུལ་གསུམ་ལས་འགུལ་ཚོགས་པའི་ནང་གི་ཚོགས་མི་རྒན་གྲས་ཅིག་དང་། ཨ་ནི་བོད་ཁུལ་གསུམ་ལས་འགུལ་ཚོགས་པ་ཐོག་མར་གསར་འཛུགས་བྱས་པའི་བརྒྱུད་རིམ་ནང་ཆ་བཞག་ནས། ཨ་ནི་ཁོ་རང་དེ་གའི་ནང་ལ་ཡ་ད་མཉམ་ཞུགས་དང་། ཨ་ནི་སྐུ་ལས་མང་པོ་སྐྱོན་མཁན་གྱི་ད་ཚོགས་མི་གལ་ཆེན་པོ་ཆགས་ཡོད་རེད། བོད་ཀྱི་93ལས་འགུལ་ཚོགས་པའི་ཚོགས་གཞོན་ཟླ་བ་བཀྲ་ཤིས་ལགས་ཀྱིས། ཨ་མ་ཨ་ཏི་ལགས་ནི་བོད་ཀྱི་93ལས་འགུལ་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་ཞིག་ཡིན་པ་མ་ཟད། ཁོང་གིས་རྒྱལ་སྤྱིའི་ནང་བོད་ཀྱི་དངོས་ཡོད་གནས་ཚུལ་དྲིལ་བསྒྲགས་རྒྱ་ཆེ་གནང་ཡོད་པའི་སྐོར་ལ། ཨ་མ་ཨ་ཏི་ལགས་ལྟ་བུ་ཆ་མཚོན་པ་ཡིན་ན། ཁོ་རང་ད་བོད་ལ་ད་རྒྱ་མིའི་བཙོན་ཁང་ནང་ལ་ཡང་ད་ཅིག་བོད་ཀྱི་བསྟན་སྲིད་མི་རིགས་རང་དབང་ཆེད་དུ་དཀའ་ལས་དང་སྡུག་སྦྱོང་མང་པོ་ཅིག་མྱངས་ཡོད་རེད། དེ་མྱངས་པ་ཙམ་དུ་མ་ཟད། བཙན་བྱོལ་ནང་སླེབས་པའི་རྗེས་ལ་ཨ་ནི་སོ་སོ་གི་རྒྱལ་གཅེས་ཀྱི་ལྷག་བསམ་དང་སྙིང་སྟོབས་དེ་མུ་མཐུད་ཅིག་ཨ་ནི་སོ་སོ་གི་ད་དམ་བཅའ་དེ་མུ་མཐུད་ཅིག་འཁྱེར་ཅིག་ཨ་ནི་བཙན་བྱོལ་ནང་སླེབས་པའི་རྗེས་ལ་ང་རང་ཚོ་རྒྱ་གར་ཙམ་མ་ཟད་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ལ་ཡང་ཨ་ནི་བོད་དོན་ཁྱབ་བསྒྲགས་བྱེད་ཡ་དང་ལས་འགུལ་དེ་འདྲ་རབ་དང་རིམ་པ་ཅིག་ནང་མར་མཉམ་ཞུགས་གནང་ཡོད་རེད། ཨ་ནི་རྒྱ་མི་གི་འཐབ་རྩོད་དང་རྒྱ་ནག་གི་བཙོན་ཁང་ནང་སྡུག་སྦྱོང་དངོས་སུ་མྱངས་མཁན་གྱི་ལོ་རྒྱུས་ཀྱི་དཔང་མི་ཅིག་ཡིན་པའི་ངོས་ནས་ཆ་བཞག་ནས། ཁོ་རང་གི་ད་ཁྱབ་བསྒྲགས་དེ་ཚོ་ཡང་བོད་དོན་འཐབ་རྩོད་ཁར་ཧ་ལས་པའི་རིན་ཐང་དང་དོན་སྙིང་ཆེན་པོ་ཡོད་རེད་བསམ་གྱི་འདུག་བོད་ཀྱི་ཆབ་སྲིད་བཙོན་ཟུར་ཨ་མ་ཨ་ཏི་ལགས་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་མ་ཐག་ཉིན་རྒྱབ་ཏུ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་དང་རྡ་ས་མི་མང་ཐུན་མོང་ནས་ཨ་མ་ཨ་ཏི་ལགས་ཀྱི་རྗེས་དྲན་གྱི་ཆེད་བཞུགས་སྒར་མེག་ལོར་ཁྲོམ་གཞུང་ནང་མར་མེ་ཁྲོམ་སྐོར་ཞིག་ཀྱང་གོ་སྒྲིག་གནང་སོང་། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རིག་འཛིན་ཆོས་སྒྲོན་ལགས་ཀྱིས། བོད་ཀྱི་མི་རབས་གསར་པ་རྣམས་ཀྱིས་ཨ་མ་ཨ་ཏི་ལགས་རྗེས་དྲན་ཇི་ལྟར་གནང་དགོས་མིན་གྱི་སྐོར་དགོངས་ཚུལ་གསུངས་པའི་ནང་། ང་རང་གཅིག་མི་རབས་གསར་པ་ཅིག་ཡིན་པའི་ཆ་ནས་དུས་རྟག་ཏུ་ཨ་མ་ཨ་ཏི་མོ་རང་གིས་ང་ལ་བསླབ་བྱ་འདི་ད་ཡིད་ལ་ད་ང་ཚོ་རྡོ་ལ་རི་མོ་བརྐོས་ནང་བཞིན་ང་རང་གིས་འདུག་སེ་ཉར་དུས། ང་རང་ཚོ་བོད་པའི་གཞོན་སྐྱེས་མང་པོ་ཅིག་དངོས་གནས་ཁོ་རང་ཨ་མ་ཨ་ཏིའི་སྒྲུང་བརྒྱུད་ནས་སེམས་ཤུགས་སྐྱེ་གི་ཡོད་རེད་ལ། ད་དུང་ཡིན་ནའི་ངེད་ཀྱིས་ཨ་མ་ཨ་ཏིའི་བརྒྱུད་བྱས་མང་པོ་ཅིག་ངས་སེམས་ཤུགས་སྐྱེ་ཐུབ་པའི་གི་ནུས་པ་དེ་མཐོང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་ཆར་རྒྱ་ནག་གི་བརྙན་པར་བཀོལ་ཆས་ཊིག་ཊོག་འདི་ཨ་མི་རི་ཀའི་ནང་ལ་བཀག་སྡོམ་གནང་རྒྱུའི་སྡིགས་སྐུལ་རིམ་པ་ཞིག་གནང་བའི་རྗེས་སུ། ད་ཆ་ཨ་མི་རི་ཀའི་བཟོ་ཚོང་ཁང་མའི་ཀྲོ་སོཕ་གིས་ཊིག་ཊོག་གི་བདག་པོ་བྷའི་ཊི་ཌེན་སི་ནས་ཨ་མི་རི་ཀའི་ནང་ལ་ཊིག་ཊོག་གི་ཚོང་ལས་དེ་དག་ཉོ་སྒྲུབ་བྱེད་རྒྱུར་གྲོས་མོལ་བྱེད་བཞིན་པ་རེད། མའི་ཀྲོ་སོཕ་གིས་ཨ་མི་རི་ཀའི་ནང་ལ་ཊིག་ཊོག་བེད་སྤྱོད་བྱེད་མཁན་མི་མང་སྒེར་གྱི་གནས་ཚུལ་དེ་དག་རྒྱ་ནག་དམར་ཤོག་སྲིད་གཞུང་གི་ལག་ཏུ་མི་ཐོབ་པ་བྱེད་རྒྱུའི་འགན་སྲུང་ཡང་བྱེད་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། རྒྱ་ནག་གི་དྲ་རྒྱའི་བཀོལ་ཆས་ཊིག་ཊོག་འདི་ཨ་མི་རི་ཀའི་ནང་ལ་བེད་སྤྱོད་འགོ་འཛུགས་བྱས་པ་ནས་བཟུང་ན་གཞོན་ཚོའི་ཁྲོད་དུ་ཁྱབ་སྤེལ་ཧ་ཅང་ཆེན་པོ་བྱུང་ཡོད་ཀྱང་། ཉེ་ལམ་ལོ་གཅིག་ཙམ་གྱི་དུས་རིང་འདི་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་གཞིའི་དོགས་གཞིའི་འོག་རྒྱ་ནག་གི་འཕྲུལ་ལས་བཟོ་ཚོང་ལས་ཁང་བྷའི་ཊི་ཌེན་སི་གིས་བདག་གཉེར་བྱས་པའི་སྤྱི་ཚོགས་དྲ་རྒྱའི་བཀོལ་ཆས་ཊིག་ཊོག་གི་ཐོག་ལ་དོགས་ཟོན་དང་རྟོག་ཞིབ་ནན་ཏན་གནང་འགོ་ཚུགས་ཡོད་པ་རེད། ཉེ་ཆར་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གི་དྲ་རྒྱའི་བཀོལ་ཆས་འདི་ཨ་མི་རི་ཀའི་ནང་ལ་བེད་སྤྱོད་བཀག་སྡོམ་བྱེད་རྒྱུའི་ཉེན་བརྡ་རིམ་པ་ཞིག་བཏང་བའི་རྗེས་སུ། རེས་གཟའ་ཉི་མའི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་མའི་ཀྲོ་སོཕ་བཟོ་ཚོང་ཁང་གི་སྤྱི་ཁྱབ་འགན་འཛིན་པ་ས་ཐི་ཡ་ན་དེ་ལ་དང་མཉམ་དུ་བཀའ་མོལ་གནང་བའི་རྗེས་ལ། སྲིད་འཛིན་ཊམ་གྱིས་མའི་ཀྲོ་སོཕ་གིས་ཊིག་ཊོག་གི་བདག་པོ་བྷའི་ཊི་ཌེན་སི་ནས་ཊིག་ཊོག་གི་ཨ་རིའི་ནང་གི་ཚོང་ལས་དེ་དག་ཉོ་སྒྲུབ་བྱས་པ་ཡིན་ན་འགྲིག་གི་རེད་ཅེས་དང་། འོན་ཀྱང་ཉོ་ཚོང་བྱེད་རྒྱུའི་གྲོས་མོལ་འདི་དག་ཉིན་གྲངས་44འི་ནང་ཚུད་ལ་ཐག་གཅོད་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྤྱིར་བཏང་ཊིག་ཊོག་བརྙན་པར་བཀོལ་ཆས་འདི་ཡིས་རང་གིས་པར་ལེན་བྱས་པའི་བརྙན་པར་ཐུང་ཐུང་དང་དགོད་བྲོ་ཅན་དང་ཡ་མཚན་ཅན་གྱི་བརྙན་པར་འདྲ་མིན་ཞིག་མི་གཞན་དང་མཉམ་སྤྱོད་དང་ཁྱབ་སྤེལ་བྱེད་ཐུབ་ཀྱི་ཡོད་པ་དང་། ཨ་མི་རི་ཀའི་ན་གཞོན་ས་ཡ་མང་པོས་བཀོལ་ཆས་འདི་ལ་དགའ་མོས་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་ནག་གི་དྲ་རྒྱའི་བཟོ་ཚོང་ཁང་འདི་ཡིས་ཨ་མི་རི་ཀའི་གཞུང་དང་མི་སྒེར་གྱི་གནས་ཚུལ་བསྡུ་ལེན་དང་། དེ་བཞིན་ཊིག་ཊོག་བེད་སྤྱོད་བྱེད་མཁན་མི་སྒེར་གྱི་གནས་ཚུལ་རྣམས་རྒྱ་ནག་དམར་ཤོག་སྲིད་གཞུང་ལ་མཁོ་སྤྲོད་བྱེད་སྲིད་པའི་ཉེན་ཁའི་གནས་སྟངས་འདིའི་ཐོག་ལ་ཨ་མི་རི་ཀའི་གཞུང་གི་འགོ་ཁྲིད་མི་སྣ་ཁག་གིས་བློ་འཚབ་དང་དོགས་ཟོན་ཆེན་པོ་གནང་དགོས་རྐྱེན་ཞིག་ཨ་མི་རི་ཀའི་སྦར་ཁི་ལེ་གཙུག་ལག་སློབ་གྲྭའི་གནས་འཕྲིན་སློབ་གཉེར་ཁང་གི་དགེ་རྒན་སྐུ་ཞབས་སི་ཊི་ཝེན་ཝེ་བར་གྱིས་གསུངས་དོན། I think the concern is about the long-term ངའི་བསམ་ཚུལ་བྱས་ན་གནད་དོན་གཙོ་བོ་འདི་ནི་ཨ་མི་རི་ཀའི་ནང་ལ་མི་རབས་ན་གཞོན་ཚོའི་སྐོར་གྱི་གནས་ཚུལ་བསྡུ་ལེན་བྱས་པ་འདི་དག་མ་འོངས་པར་ཕུགས་རྒྱང་རིང་པོར་གནས་ཚུལ་འདི་དག་གི་སྲིད་དོན་དང་དཔལ་འབྱོར། དེ་བཞིན་ཤེས་ཡོན་རིག་གནས་ཀྱི་རིན་ཐང་དང་དགེ་མཚན་གྱི་ཐོག་ལ་བསམ་ཞིབ་བྱེད་དགོས་པ་དེ་རེད། གླུ་གཞས་འཁྲབ་རྩལ་གྱི་བརྙན་པར་དང་དགོད་བྲོའི་གནས་ཚུལ་གྱི་བརྙན་པར་སོགས་ཁྱབ་སྤེལ་བྱེད་རྒྱུར་བེད་སྤྱོད་ཆེ་བའི་དྲ་རྒྱའི་བཀོལ་ཆས་དེ་ཡོངས་གྲགས་ཆེན་པོར་འགྱུར་རྐྱེན་གཞན་མང་པོ་ཞིག་ཀྱང་ཡོད་པའི་ཁོངས་སུ། དཔེར་ན་ཉེ་ཆར་ཨ་མི་རི་ཀའི་ནང་ལ་ན་གཞོན་ཚོས་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་འདི་ལ་རྒྱབ་སྐྱོར་བྱེད་རྒྱུར་བཀོལ་ཆས་དེ་བེད་སྤྱོད་བྱས་ཡོད་པ་རེད། དེ་བཞིན་ཕྱི་ཟླ་7པའི་ནང་ལ་ཨོ་ཀ་ལ་ཧོ་མ་མངའ་སྡེའི་ནང་ལ་སྲིད་འཛིན་ཌོ་ནལ་ཊམ་གྱི་འོས་བསྡུའི་ལས་འགུལ་གྱི་ཆེད་དུ་མི་ཚོགས་འདུ་འཛོམས་ཀྱི་མཛད་སྒོ་ཞིག་གི་ནང་ལ་མི་མང་ཧ་ཅང་ཉུང་ཉུང་སླེབས་པའི་རྒྱུ་མཚན་གཅིག་ནི་ཊིག་ཊོག་བེད་སྤྱོད་བྱེད་མཁན་ཚོས་མི་མང་འདུ་འཛོམས་འདིའི་ཆེད་དུ་རང་གི་མིང་དེབ་སྐྱེལ་བྱས་ཏེ་དངོས་སུ་མ་བྱོན་པའི་རྐྱེན་གྱིས་ཡིན་པ་རེད། ཨ་མི་རི་ཀའི་གསར་ཤོག་Washington Post་དང་དེ་མིན་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་གནས་ཚུལ་རིམ་པ་སྤེལ་བའི་ནང་ལ། ཨ་མི་རི་ཀའི་ནང་ལ་ཊིག་ཊོག་བཀོལ་ཆས་ལས་ཁང་གི་ལས་བྱེད་ཟུར་པ་ཁག་དང་། དེ་བཞིན་དྲ་རྒྱའི་བཀོལ་ཆས་འདིའི་སྐོར་གྱི་གནས་ཚུལ་ཕྱི་གྱར་བྱུང་བ་ཁག་ལ་གཞིགས་ན། ཊིག་ཊོག་གིས་ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་ངོ་རྒོལ་ལས་འགུལ་ཐེ་བའི་རྒྱ་ནག་པེ་ཅིན་སྲིད་གཞུང་གི་དགའ་མོས་མི་བྱེད་པ་དང་ཚོར་སྐྱེན་ཆེ་བའི་གནས་ཚུལ་རྣམས་ལ་ཞིབ་བཤེར་བྱེད་ཀྱི་ཡོད་པ་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཊིག་ཊོག་འདིས་ཆ་རྐྱེན་འགའ་ཞིག་གི་འོག་ལ་ཨ་མི་རི་ཀའི་ནང་ལ་ཚོང་ལས་བྱེད་ཆོག་གི་རེད་ཅེས་གསུངས་ཡོད་པ་རེད། I don't mind if ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཆེ་ཁག་Microsoft་འམ་ཡང་ན་ཡིད་ཆེས་གདེང་འཇོག་འཕེར་བའི་བཟོ་ཚོང་ཁང་ཆེ་ཁག་ཞིག་གིས་ཊིག་ཊོག་བཀོལ་ཆས་དེ་ཉོ་སྒྲུབ་བྱས་པ་ཡིན་ན་འགྲིག་གི་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གི་ལག་ཐོགས་ཁ་པར་འཕྲུལ་ཆས་ཀྱི་བཟོ་ཚོང་ཁང་ཧྭ་ཝེ་དང་དེ་བཞིན་ཚོགས་འདུའི་སྡིངས་ཆའི་དྲ་རྒྱ་Zoom་དེ་གཉིས་ལ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་གིས། རྒྱལ་ཁབ་ཀྱི་བདེ་འཇགས་ཀྱི་རྒྱུ་མཚན་ལ་བརྟེན་ནས་བློ་འཚབ་གནང་དགོས་རྐྱེན་ཆགས་པའི་རྗེས་སུ། ཨ་མི་རི་ཀ་དང་རྒྱ་ནག་གི་འཕྲུལ་ལས་ལག་རྩལ་བཟོ་ཚོང་ཁང་ཁག་གི་དབར་ལ་འབྲེལ་ལམ་དེ་ལ་འགྱུར་བ་དང་གནོད་སྐྱོན་དོ་ཕོག་ཆེན་པོ་བྱུང་ཡོད་པ་རེད། འོན་ཀྱང་རྒྱ་ནག་གི་བཀོལ་ཆས་ཊིག་ཊོག་གི་བདེ་འཇགས་ཀྱི་ཐོག་ལ་བློ་འཚབ་བྱེད་མཁན་ཨ་མི་རི་ཀ་གཅིག་པུ་མ་ཡིན་པར། འཛམ་གླིང་གི་རྒྱལ་ཁབ་གཞན་ཁག་གིས་ཀྱང་བདེ་འཇགས་ཀྱི་རྒྱུ་མཚན་ལ་བརྟེན་ནས། རྒྱ་ནག་གི་དྲ་རྒྱའི་བཀོལ་ཆས་དེ་སོ་སོའི་རྒྱལ་ཁབ་ཀྱི་ནང་ལ་བེད་སྤྱོད་བཀག་སྡོམ་གནང་ཡོད་པ་རེད། ཉེ་ཆར་རྒྱ་གར་གཞུང་གིས་ཊིག་ཊོག་བཀོལ་ཆས་དེ་བཀག་སྡོམ་མ་གནང་པའི་སྔོན་དུ། རྒྱ་གར་གྱི་ནང་ལ་སྐད་ཡིག་འདྲ་མིན་14་ལྷག་ཙམ་གྱི་ནང་ལ། མི་མང་ས་ཡ་200་ལྷག་ཙམ་ཞིག་གིས་བེད་སྤྱོད་བྱས་ཏེ། རྒྱ་ནག་གི་ཕྱི་རོལ་དུ་འཛམ་གླིང་གི་ནང་ལ་ཚོང་ར་ཆེ་ཤོས་དེ་ཆགས་ཡོད་པ་རེད། དེ་བཞིན་ཨོ་སི་ཀྲི་ལི་ཡ་དང་ཡུ་རོབ་མཉམ་འབྲེལ་དང་ཉི་ཧོང་སོགས་ཀྱིས་ཀྱང་ཊིག་ཊོག་གི་ཐོག་ལ་ཞིབ་འཇུག་ནན་ཏན་གནང་བཞིན་པ་རེད། དེའི་བར་ན་ཨ་མི་རི་ཀའི་ཕེ་སི་བུག་ངོ་དེབ་བཟོ་ཚོང་ཁང་གི་ཆ་ཤས་ཨིན་སི་ཊ་གྷ་རམ་གྱིས་ཊིག་ཊོག་དང་འདྲ་བའི་དྲ་རྒྱའི་བཀོལ་ཆས་གསར་པ་ཞིག་རིང་མིན་གཟའ་འཁོར་འགའ་ཞིག་གི་ནང་ལ་ངོ་སྤྲོད་བྱེད་རྒྱུར་གྲ་སྒྲིག་གནང་བཞིན་པ་སོགས་ཀྱི་གནས་ཚུལ་འདི་དག་ནི། ཨ་མི་རི་ཀའི་ནང་ལ་རྒྱ་ནག་གི་དྲ་རྒྱའི་བཀོལ་ཆས་ཊིག་ཊོག་གི་ཚོང་ལས་ཀྱི་དུས་རིམ་འདི་མཇུག་སྒྲིལ་བྱེད་ཉེར་ཡོད་པའི་མངོན་རྟགས་ཤིག་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ཡོངས་མི་མང་གིས་འདི་ལོ་2020་ཐམ་པའི་ཕྱི་ཟླ་11་པའི་ཚེས་3་གྱི་ཉིན་མོ་འདི་ལ། ཨ་མི་རི་ཀའི་སྲིད་འཛིན་གསར་པ་ཞིག་འོས་འདེམས་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་ལས་ཐོག་པ་ཌོ་ནལ་ཊམ་དང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་འགྱུར་ངེས་ཡིན་པ་སྐུ་ཞབས་ཇོ་བྷའི་ཌེན་རྣམ་པ་གཉིས་ཀས་བསམ་ཚུལ་དང་ལྟ་བ་ཕྱོགས་རིས་འཐེན་འཁྱེར་ཅན་གྱི་འོས་བསྡུ་མང་ཚོགས་ཤིག་ལ་གདོང་ལེན་གནང་དགོས་ཆགས་རྒྱུ་ཡིན་པའི་སྐོར་ལ། དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ད་ལོའི་སྤྱི་ཟླ་11་པའི་ནང་དུ་ཨ་རིའི་སྲིད་འཛིན་འོས་འདེམས་བྱེད་ཀྱི་ཡོད་པ་ལྟར། ད་ལྟའི་ལས་ཐོག་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཨ་རིའི་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་གཉིས་ཀྱིས་འོས་འགྲན་བྱེད་ཀྱི་ཡོད་ལ། ལས་ཐོག་སྲིད་འཛིན་ཊམ་ཕུའི་རྒྱབ་སྐྱོར་བ་རྣམས་ཀྱིས་སྲིད་འཛིན་ཁོང་གིས་ད་ལྟའི་ཨ་རིའི་ཆབ་སྲིད་ཀྱི་དཀའ་ངལ་མང་པོ་ཞིག་བསལ་ནས་མཐའ་མཚམས་སྲུང་སྐྱོབ་བྱས་ཤིང་། ཁོང་གིས་ཨ་རི་བ་རྣམས་ལ་བརྗེད་ཟིན་པའི་ཕུགས་བསམ་གྱི་འདུན་མ་སླར་གསོ་བྱེད་དུ་བཅུག་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་དེ། There has never been an election where we've had this kind of difference. སྲིད་འཛིན་ནས་ད་ལྟའི་བར་དུ་ལངས་ཕྱོགས་གཏན་ནས་མི་མཚུངས་པའི་འོས་མི་འདི་ལྟ་བུ་གཉིས་བྱུང་མྱོང་ཡོད་ཀྱི་མ་རེད། ང་ཚོས་ཁྲིམས་དང་སྒྲིག་སྲོལ་དགོས་པར་འདོད་ཀྱི་ཡོད་ལ། ཁོ་ཚོས་དེ་མི་དགོས་པར་འདོད་ཀྱི་འདུག་ང་ཚོས་མཐའ་མཚམས་དམ་པོ་བྱས་ནས་མི་རྣམས་ཁྲིམས་ཀྱི་འགྲོ་ལུགས་བརྒྱུད་ཅིང་ཁེ་ཕན་ལྡན་པའི་ངང་ཨ་རིའི་ནང་ཡོང་དུ་བཅུག་ན་བསམ་གྱི་ཡོད་ཅེས་བཤད་འདུག་ཡིན་ན་ཡང་ཁོང་དང་མཉམ་དུ་སྲིད་འཛིན་འོས་འགྲན་དུ་ལངས་མཁན་ཇོ་བྷའི་ཌེན་གྱིས། རྒྱལ་སྤྱི་རྒྱལ་ནང་གང་གི་འགོ་ཁྲིད་ཀྱི་ནུས་པའི་ཆ་ནས་བལྟས་ཀྱང་བཤད་སྟངས་དེ་ནི་ཧ་ཅང་ཉེན་ཁ་ཅན་དང་ནུས་མེད་ཅིག་རེད་ཅེས་བཤད་འདུག And leadership at home. ཊམ་ཕུ་ནི་དེ་སྔོན་ཨ་རིའི་ཁེ་གཉེར་བ་ཕྱུག་པོ་ཞིག་དང་མིང་གྲགས་ཅན་གྱི་བརྙན་འཕྲིན་ལས་རིམ་ཉན་མཁན་ཞིག་ཏུ་གྱུར་མྱོང་ཡོད། ཁོང་གིས་2015་ལོར་ཁོ་རང་སྲིད་འཛིན་འོས་མིར་ལངས་རྒྱུར་ཁྱབ་བསྒྲགས་བྱས་རྗེས། མི་མང་པོས་ཁོ་རང་ལ་སྲིད་འཛིན་གྱི་འོས་ཐོབ་མིན་ཐད་དོགས་པ་ཆེན་པོ་བྱས་ཤིང་། མཐའ་མ་དེར་ཨ་རིའི་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ཧེ་ལ་རི་ཁི་ལིན་ཏོན་ལས་རྣམ་པར་རྒྱལ་ནས་སྲིད་འཛིན་ཆགས་ཤིང་། མི་རྣམས་ཧ་ལས་དགོས་པའི་དུས་སྐབས་ཤིག་བྱུང་བ་རེད། དེ་སྔོན་སྲིད་འཛིན་ཊམ་ཕུ་ལ་ཨ་རིའི་གྲོས་ཚོགས་འོག་མ་ནས་ཡུ་ཁུ་རེན་ལ་རོགས་སྐྱོར་བྱས་ནས་ཆབ་སྲིད་ཀྱི་ཁེ་ཕན་དོན་གཉེར་བྱེད་མཁན་དང་། དབང་ཆ་ལོག་སྤྱོད་པ་དང་གྲོས་ཚོགས་ལ་འགོག་རྐྱེན་བཟོ་མཁན་གྱི་ཉེས་མིང་བགྲངས་ནས་ནག་ཉེས་ཐེར་འདོན་བྱས་ཡོད་ན་ཡང་། མཐའ་མ་དེར་ཨ་རིའི་གྲོས་ཚོགས་གོང་མ་ནས་ཉེས་པ་མེད་པའི་དག་སྐྱེལ་བྱས་པས། སྲིད་འཛིན་ནས་དེ་ནི་དྲང་བདེན་གྱི་རྒྱལ་ཁ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་ཨ་རིའི་ནང་མི་མང་པོར་རྒྱ་ནག་ཝུ་ཧན་ནས་བྱུང་བའི་ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་ནས་འཆི་སྐྱོན་ཡང་མང་པོ་ཐེབས་ཡོད་པ་མ་ཟད། ཨ་རིའི་ནང་གི་མི་རིགས་ནག་པོའི་ཚེ་སྲོག་རྩ་ཆེན་ཡིན་ཅེས་པའི་ངོ་རྒོལ་ལས་འགུལ་བརྒྱུད་ནས་ཀྱང་སྲིད་འཛིན་ཁྲོམ་ཕུ་གི་རྒྱབ་སྐྱོར་གྱི་ཚད་ཉུང་རུ་ཕྱིན་པ་དང་། ཁོའི་ཁ་གཏད་ཀྱི་སྲིད་འཛིན་འོས་མི་ཇོ་སྦའི་ཏིན་གྱི་རྒྱབ་སྐྱོར་གྱི་ཚད་མཐོ་རུ་འགྲོ་བཞིན་པའི་བརྟག་དཔྱད་སྙན་ཐོ་ཡང་ཐོན་ཡོད་མོད། And by and large, I think most Republicans. ཡིན་ན་ཡང་དེ་སྔོན་ནས་ཌོ་ནལ་ཁྲོམ་ཕུ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་གིས་སྔར་བཞིན་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ཁོ་ཚོར་མཚོན་ན་ཁྲལ་ཉུང་རུ་བཏང་བ་དང་། ཨ་རིའི་ཁྲིམས་དཔོན་གྱི་གྲས་སུ་སྤྱི་མཐུན་ཚོགས་པའི་ཁྲིམས་དཔོན་མང་རུ་སོང་བ། ཕྱི་མི་གནས་སྤོ་བ་ཉུང་རུ་ཕྱིན་པ་སོགས་ཀྱི་འདོད་པ་དོན་ཐོག་ཏུ་སོང་ཡོད་པའི་དཔྱད་བརྗོད་སྤེལ་མཁན་ཡང་འདུག་གཞན་ད་ལྟའི་དུས་སྐབས་འདིར་ནད་ཡམས་ལ་རྐྱེན་བྱས་ནས་ཨ་རིའི་དཔལ་འབྱོར་ལ་ཉམས་ཆག་ཆེན་པོ་བྱུང་ཡོད་པ་འདིས་ཀྱང་སྲིད་འཛིན་འོས་འདེམས་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་བཞིན་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་7་པའི་ཚེས་28་ཀྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་ལྷན་འཛོམས་ཀྱི་ས་ལ། འོས་བསྡུའི་འགན་འཛིན་པ་ལས་འཕར་གཉིས་ཀྱིས་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱི་དྲུང་ནས་མཛད་ཁུར་གྱི་དམ་བཅའ་འབུལ་བཞེས་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་འདི་གཟིགས་རོགས་གནང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་ལྟར། འོས་བསྡུ་ཆེན་མོའི་སྐབས་སུ་འོས་བསྡུ་འགན་འཛིན་ལས་འཕར་གཉིས་བསྐོ་གཞག་གནང་དགོས་ཀྱི་ཡོད་པ་ལྟར། སྤྱི་ཟླ་7་པའི་ཚེས་28་ཉིན་འདེམས་སྒྲུག་ཚོགས་ཆུང་ནས་འོས་གཞི་མི་གྲངས་བཞི་ཕུལ་བ་ནས། བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པས་ས་རཱ་མཐོ་སློབ་ཀྱི་རྒན་རབས་སློབ་དཔོན་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་དང་། བཙུན་དགོན་སྒྲོལ་མ་གླིང་གི་དཔེ་ཁྲིད་དགེ་རྒན་དགེ་བཤེས་མ་བདེ་ལེགས་དབང་མོ་ལགས་གཉིས་སྤྱི་མོས་ཀྱིས་འོས་འདེམས་གནང་ཡོད་པ་ལྟར། དེ་རིང་སྤྱི་ཟླ་8་པའི་ཚེས་3་ཉིན་གྱི་སྔ་དྲོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཚོགས་ཁང་དུ་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ལྷན་འཛོམས་སར། འོས་བསྡུའི་འགན་འཛིན་ལས་འཕར་རྣམ་གཉིས་ཀྱིས་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱི་དྲུང་ནས་མཛད་ཁུར་དམ་འབུལ་ཞུས་གནང་སོང་། ཆོལ་གསུམ་དཔང་བཙུགས་ཀྱིས་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། འོས་བསྡུ་ལས་འཕར་བདེ་ལེགས་དབང་མོ་ལགས་ནི་ཕྱི་ལོ་1981་ལོར་མདོ་ཁམས་ལི་ཐང་དུ་འཁྲུངས་ཤིང་། ཆུང་དུས་ནས་རང་ཡུལ་དུ་ཆོས་སྒོར་ཞུགས་པའི་རྗེས། ཕྱི་ལོ་1990་ཐམ་པའི་ལོར་བཙན་བྱོལ་དུ་ཕེབས་པ་ཞིག་དང་། དེ་རྗེས་བཙུན་དགོན་སྒྲོལ་མ་གླིང་དུ་ནང་ཆོས་ཀྱི་གསན་བསམ་གནང་ཡུན་རིང་། ཡིག་རྒྱུགས་ནང་དུས་རྟག་ཏུ་ཨང་རིམ་སོན་མཁན་ཞིག་དང་ལྷན་དུ། དགོན་པའི་ལས་སྣེ་ཆེ་ཕྲ་སྣ་ཚོགས་པའི་ཐུགས་འགན་བཞེས་མཁན་ཞིག་ཀྱང་རེད་འདུག་སྐུ་ཉིད་སྐབས་གཉིས་པའི་དགེ་བཤེས་མའི་ཡིག་རྒྱུགས་ནང་ཞུགས་ནས་དགེ་བཤེས་མ་ལེགས་ཐོན་བྱུང་རྗེས། ད་ལྟ་སྒྲོལ་མ་གླིང་གི་དཔེ་ཁྲིད་དགེ་རྒན་གནང་མུས་ཡིན་པ་དང་། སྐུ་ཉིད་ནི་བཙན་བྱོལ་བོད་མིའི་ལོ་རྒྱུས་ཁྲོད་འོས་བསྡུའི་འགན་འཛིན་ལས་འཕར་གྱི་ཐུགས་འགན་བཞེས་མཁན་བཙུན་མ་ཙམ་མ་ཟད། བུད་མེད་དང་པོ་དེ་ཡང་ཆགས་ཀྱི་ཡོད་སྟབས། དེ་དང་འབྲེལ་ནས་ཐུགས་ཚོར་ཇི་བྱུང་བཀའ་འདྲི་ཞུ་སྐབས། ད་ང་རང་གི་ངོས་ནས་ཅིག་གང་བུད་མེད་ཡིན་ན་ག་རེ་ཡིན་ན་ཅི་གང་འཇོན་པ་དེ་ལྷག་བསམ་རྣམ་དག་གི་ཐོག་ནས་ཞུ་དགོས་བསམ་ཡ་ཅིག་འོ་དེ་འདྲས་ཀྱི་ཚོར་སྣང་ཤུགས་ཆེན་པོ་ཅིག་སླེབས་སོང་ཟེར་ཞུ་གི་ཡིན། ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དེ་བཞིན་འོས་བསྡུ་ལས་འཕར་བསོད་ནམས་རྒྱལ་མཚན་ལགས་ནི་སྤྱི་ལོ་1973་ལོར་ཨ་མདོ་ཁྲི་ཐག་ཏུ་འཁྲུངས་ཤིང་། ཆུང་དུས་ཕ་ཡུལ་དུ་སློབ་གྲྭ་དང་ཆོས་སྒར་དུ་སློབ་གཉེར་གནང་རྗེས། སྤྱི་ལོ་1993་ལོར་བལ་ཡུལ་བརྒྱུད་རྒྱ་གར་ལ་སྐྱབས་བཅོལ་དུ་ཕེབས་ནས་གསོ་ཁ་སློབ་གྲྭར་ལོ་གཅིག་རིང་དབྱིན་ཡིག་ཕྲན་ཙམ་སློབ་གཉེར་གནང་འདུག་པ་དང་། དེ་རྗེས་སྤྱི་ལོ་1995་ལོར་ས་རཱ་མཐོ་སློབ་ཏུ་དགེ་འོས་སྦྱོང་བརྡར་གྱི་སློབ་གཉེར་གྲུབ་རྗེས། སྤྱི་ལོ་1997་ནས་ས་རཱ་མཐོ་སློབ་ཏུ་ལོ་རྒྱུས་ཀྱི་སློབ་དཔོན་ཆུང་བ་ནས་བགྲེས་པ་བར་གྱི་ཐུགས་འགན་བཞེས་ནས། ད་ལྟ་བར་སློབ་ཁྲིད་གནང་མུས་ཡིན་པ་མ་ཟད། རྡ་ས་ས་གནས་གྲོས་ཚོགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་ཡང་གནང་མྱོང་ཡོད་པ་ཞིག་ཡིན་སྟབས། ད་ལན་འོས་བསྡུའི་འགན་འཛིན་ལས་འཕར་གྱི་མཛད་ཁུར་ཇི་འདྲ་བཞེས་འཆར་ཡོད་སྐོར་བཀའ་འདྲི་ཞུས་དུས། ད་ལྟ་འདིའི་སྐབས་ཀྱི་འོས་བསྡུ་ཆེན་མོ་དེ་ལེགས་འགྲུབ་ཡག་པོ་ཅིག་ཡོང་ཐུབ་ཡག་གི་རེ་བ་དང་སྨོན་ལམ་ཡོད། སྐབས་རྗེས་མའི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་འོས་བསྡུའི་ལས་རིམ་དེ་བཞིན་ག་དུས་འགོ་འཛུགས་གནང་འཆར་ཡོད་སྐོར། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་སུ་བཀའ་འདྲི་ཞུ་སྐབས། མགྱོགས་པོ་ཅིག་ཨ་ནི་རྣམ་པ་ཚོ་གསར་འགོད་ཚོ་ང་ཚོས་འདུག་སེ་གདན་འདྲེན་ཞུ་ཡག་གི་འཆར་གཞི་ཡོད། བྱས་ཙང་པ་ལ་དེ་དུས་ང་ཚོ་རིམ་པས་འདུག་སེ་མར་སྙན་སེང་ཞུ་ཆོག་པ་ཞེས་ཞུ་ཡ་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་གཞིར་བཟུང་འོས་བསྡུའི་འགན་འཛིན་ལས་འཕར་གཉིས་ཀྱི་ལས་ཡུན་དེ་བཞིན་འོས་བསྡུའི་ལས་རིམ་གསལ་བསྒྲགས་གནང་བ་ནས་གྲུབ་འབྲས་ཡོངས་གྲགས་མ་གནང་བར་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡུ་རོབ་ཀྱི་ནང་ལ་ཀོ་བིད་19་ཏོག་དབྱིབས་ནད་རིམས་དེ་ཁྱབ་གདལ་གྱི་འཕེལ་རིམ་གཉིས་པ་ཞིག་འབྱུང་སྲིད་པའི་བློ་འཚབ་ཆེན་པོ་བྱེད་བཞིན་དུ། ཡུ་རོབ་ཀྱི་རྒྱལ་ཁབ་འགའ་ཞིག་གིས་བསྐྱར་དུ་མི་མང་གི་འགྲོ་འོང་བཀག་སྡོམ་སོགས་ཀྱི་དམ་དྲག་ཁག་གནང་བཞིན་པའི་སྐོར་ལ། རྒྱལ་མཚན་ཚེ་རིང་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཏོག་དབྱིབས་རིམས་ནད་ཕོག་ཡོད་མེད་ཀྱི་བརྟག་དཔྱད་ཀྱི་བརྒྱུད་རིམ་དེ་ནི་ན་ཟུག་ཅན་ཞིག་ཆགས་ཀྱི་འདུག་དེ་སྔོན་ང་ཚོས་བརྟག་དཔྱད་བྱས་ཟིན་པ་སླར་ཡང་བྱ་རྒྱུ་དེ་ནི་བློ་ཕམ་གྱི་རང་བཞིན་ཞིག་རེད། ཁ་ཏོ་ལི་ན་ནི་སི་པེན་ནང་རིམས་ནད་བསྐྱར་ལོག་བྱུང་ཡུལ་གཙོ་བོ་ཞིག་ཆགས་ཀྱི་ཡོད་པར་བརྟེན་ནས། ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་གིས་སི་པེན་ནས་ཡོང་མཁན་གྱི་ཐོག་ དམ་དྲག་བྱེད་དགོས་པ་ཡང་གནས་འདྲི་བྱུང་ཡོད་འདུག་དེ་བཞིན་སྦེལ་ཇམ་དང་ལག་སེམ་བྷག་གཉིས་ཀྱི་ནང་དུ་ཡང་རིམས་ནད་བསྐྱར་ལོག་འབྱུང་བཞིན་ཡོད་པ་དང་། སྦེལ་ཇམ་གྱི་གྲོང་ཁྱེར་ཨན་རོབ་ནི་རིམས་ནད་ཁྱབ་གདལ་བྱུང་ཡུལ་གཙོ་བོ་ཞིག་ཆགས་ཀྱི་ཡོད་འདུག་འདི་ཡང་གྲོང་མི་ཞིག་གིས། I'm a little bit older man. ང་རང་ལོ་ན་ཆེ་ཙམ་ཡིན་པར་བརྟེན་ནས་རིམས་ནད་འདི་ཕོག་རྒྱུའི་འཇིགས་སྣང་ཡོང་གི་འདུག་ཡང་ཨ་ལན་ཌོབ་ཡིས། People are more scared to come out. མི་མང་པོས་ཕྱིར་ཐོན་བྱ་རྒྱུར་ཞེད་སྣང་བྱེད་ཀྱི་འདུག་ཡང་ས་གནས་ཀྱི་འབྲེལ་ཡོད་ལས་སྣེ་ཁག་གིས་སྨན་ཁང་ཁག་གི་བསླབ་བྱར་སྣང་མེད་ཀྱིས་གཞུང་གིས་རྒྱལ་ཡོངས་སུ་ཁྱིམ་སྡོད་བཀའ་རྒྱ་སྤྱི་ཟླ་5པའི་ནང་ཕྱིར་བསྡུ་བྱས་པ་དེ་ནི་ཕྱིར་བསྡུ་བྱེད་སྔ་དྲགས་པ་ཞིག་ཡིན་ལུགས་བརྗོད་ཀྱི་ཡོད་འདུག་དེ་ཡང་ཨན་ཌི་རོབ་གཙུག་ལག་སློབ་གྲྭ་ཆེན་མོའི་སྨན་ཁབ་བཟོ་སྐྲུན་པ་ཕི་ར་ཝན་ཌ་མིན་ཡིས། If you don't respect physical distancing, ང་ཚོས་ཕན་ཚུན་རྒྱང་ཐག་རིང་ཙམ་བྱས་ནས་སྡོད་རྒྱུར་བརྩི་འཇོག་མ་བྱས་པ་ཡིན་ན། རིམས་ནད་འདི་ཁྱབ་གདལ་མྱུར་པོའི་ཐོག་ནས་ཡོང་རྒྱུ་རེད། དབྱིན་ཇིའི་བྱང་ཕྱོགས་ས་ཁུལ་ནང་དུ་ཡང་ཁྱིམ་སྡོད་བཀའ་རྒྱ་སླར་ཡང་བཏང་དགོས་པ་ཞིག་བྱུང་འདུག་དེ་ཡང་ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོའི་སྨན་པ་ཕི་ཊར་ཌ་པེག་ཡིས། Early action is really critical. རིམས་ནད་མི་རྒྱག་གི་གོང་ནས་བྱ་སྤྱོད་ལག་བསྟར་བྱ་རྒྱུ་དེ་ནི་གལ་འགངས་ཧ་ཅང་གི་ཆེན་པོ་ཞིག་ཆགས་ཡོད་རེད། གྷི་རི་སི་དང་ཨི་ཊ་ལི་གཉིས་ནི་རིམས་ནད་ཀྱི་ཚད་གཞི་དམའ་པོར་རིམ་བཞིན་གནས་བཞིན་ཡོད་ཅིང་། དེ་ཡང་ཡུལ་སྐོར་བ་ཞིག་གིས། ང་ཚོའི་ངོས་ནས་བརྗོད་ན། ཏོག་དབྱིབས་རིམས་ནད་ནི་སེམས་ཁྲལ་ཆེན་པོ་བྱེད་དགོས་པ་ཞིག་མ་རེད། ང་ཚོ་ནི་ངལ་གསོ་བརྒྱབ་ནས་ལྷོད་ལྷོད་དུ་སྡོད་རྩིས་བྱེད་ཀྱི་ཡོད། ཡང་འཇར་མ་ནི་གི་ནང་དུ་ཡང་རིམས་ནད་ཁྱབ་གདལ་མང་དུ་ཕྱིན་ཡོད་པ་དང་། རེས་གཟའ་སྤེན་པའི་ཉིན་མི་20000་ཙམ་གྱིས་རྒྱལ་ས་འབར་ལིན་གྱི་ནང་འདུ་འཛོམས་བྱས་ནས་ཁྱིམ་སྡོད་བཀའ་རྒྱར་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པར་བརྟེན་ནས། ངོ་རྒོལ་གྱི་ལས་འགུལ་གོ་སྒྲིག་བྱེད་མཁན་རྣམས་གཞུང་གིས་ཁྲིམས་ལ་སྦྱར་ཡོད་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་སོགས་ཞུ་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།